བོད་གངས་ཅན་ལྗོངས་ཀྱི་ཕྱི་ནང་གི་སྣོད་བཅུད་སྲིད་པ་ཐོག་མ་ཆགས་པ་ནས་བཟུང་རིམ་པས་མིའི་རྣམ་དཔྱོད་གོང་ནས་གོང་དུ་འཕེལ་ཏེ། འགྲོ་བ་མིའི་རིགས་ཀྱིས་རང་བྱུང་ཁོར་ཡུག་དང་ལྷན་དུ་རྩོད་སྒྲུབ་བྱས་པའི་བརྒྱུད་རིམ་ཁྲོད། མྱོང་བ་དག་ལ་ཡང་གཞིགས་ཏེ་རྩིས་རིག་པ་དར་ཁྱབ་བྱུང་བ་ཞིག་དང་། དེའི་ཁྲོད་བོད་ཀྱི་མི་རབས་རྒན་གྲས་མང་དག་ཅིག་གིས་ལས་དོན་གཙོ་གནད་ཆེ་ཁག་རིགས་མ་གཉེར་བའི་སྔ་རོལ་དུ། གཟའ་སྐར་འཕྲོད་སྦྱོར་དགེ་བའི་ཉིན་འཁེལ་ཐབས་སུ། གཟའ་སྐར་མཁོ་སྤྲོད་བཟང་ངན་གང་ཡིན་ལ་ཡང་གཟིགས་གནང་ཡོད་པ་རེད། ང་ཚོའི་རླུང་འཕྲིན་ཁང་གི་དབུས་བོད་ཀྱི་སྨན་རྩིས་ཁང་གི་སྐར་རྩིས་སྐོར་སྐྱོད་དང་རྒྱ་སྐྱེད་སྡེ་ཚན་གྱི་འགན་འཛིན་སྐར་རྩིས་པ་བསྟན་འཛིན་བློ་ལྡན་ལགས་སུ། མང་ཚོགས་ནས་ཡང་བོད་ཀྱི་ཐུན་མིན་གཤིས་གོམས་སུ་ཡོད་པའི་ལོ་ཐོ་གཟིགས་ཚུལ་དང་འབྲེལ་བའི་བཀའ་འདྲི་ཞུས་ཡོད། ཐོག་མར་ལེ་ཚན་འདི་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ་བ་དང་། ད་སྤྱིར་བཏང་ང་ཚོ་ལོ་ཐོའི་གི་རིག་གཞུང་འདི་ཡང་ཁུངས་རེ་ཅིག་གཏུགས་ཡོང་དུས་ཙམ་པ། ཐོག་མར་ང་ཚོ་བོད་ལ་ཡང་དར་ཡག་འདི་ཕལ་ཆེར་དུས་རབས་13་ནང་ཆགས་ཡོད་ས་རེད། ད་འདི་གཙོ་བོ་ང་རང་ཚོ་དུས་རབས་11་ནང་ལོགས་ལ་ཡང་དུས་ཀྱི་འཁོར་ལོ་འདི་བོད་ལ་ཡང་ཐོག་མར་བསྒྱུར་བཞེས་མཛད། དེ་ནས་རིམ་པས་རིམ་པས་བྱས་ནས་ད་ས་སྐྱའི་ལོ་ཐོ་ཟེར་ནས་གང་ལྟར་དུས་རབས་13་གཡས་གཡོན་ལ་ཡང་གཙོ་བོ་མི་འགྲོ་མགོན་ཆོས་རྒྱལ་འཕགས་པ་གི་ཡོན་སྦྱར་བྱས། དེའི་སྒང་ལ་ཡང་ནི་གཙོ་བོ་ཕྱག་བཞེས་གནང་མཁན་དེ་གཡུང་སྟོན་རྡོ་རྗེ་དཔལ་བཟང་འདུག་སེ་ལོ་རྒྱུས་ནང་འདུག་སེ་འཁོད་བསྡད་ཤག་འོ་འདུག་སེ་བྱས་ནས་ད་གཙོ་བོ་དེའི་སྐབས་སུ་དཔེ་བླངས་ས་དེ་རྒྱ་ནག་གི་ཧང་ལེ་ཟེར་ནས་ལོ་ཐོ་ཅིག་ད་སྤྱིར་བཏང་ང་རང་ཚོ་ཐོག་མར་མེད་པ་ནས་ཡོད་པ་འདུག་སེ་བྱས་ནས་ཆགས་ཡོང་དུས་ཙམ་པ་ལ་ང་ཚོ་མི་དཔེ་བླངས་ས་དེ་རྒྱ་ནག་ཧང་ལེ་ནས་དཔེ་བླངས། དེ་ནས་བྱས་ནས་ད་ང་རང་ཚོ་བོད་ལ་ཡང་ཡོངས་གྲགས་སུ་ད་གང་ལྟར་ཁ་ཐུག་ཞུས་ན་མི་ཡི་གེ་གཟུགས་སུ་བཀོད་ནས་ལོ་ཐོ་གི་རིག་གཞུང་འདི་འདུག་སེ་དར་སྤེལ་བྱུང་། སྤྱིར་བཏང་ང་རང་ཚོ་བོད་ལ་ཡང་ལོ་ཐོ་དང་ཚེས་ཆ་བཟང་ངན་གྱི་རིག་པ་སྤྱིར་བཏང་རྨང་གཞི་ཅིག་ཕལ་ཆེར་སྔོན་མ་ནས་མེད་འགྲོ་བསམ་གྱི། ང་རང་ཚོ་བོད་པའི་ཁ་རྒྱུན་ལ་བཤད་དུས་ཙམ་པ་གནམ་ལ་ཡང་གཟའ་སྐར་བཟང་སོང་། ས་ལ་རྟེན་འབྲེལ་བཟང་སོང་ཟེར་སྐད་ཆ་བཤད་ཡོད་རེད་བ། འོ་དེ་འདྲ་བྱས་ནས་བསམ་བློ་བཏང་ན་དེ་འདྲ་རེད་ཤག་ད་དེ་ནས་ང་རང་ཚོའི་ལོ་ཐོའི་གི་ད་བྱུང་བ་ཟེར་ནས་རེད། འཕེལ་རིམ་གྱི་རྣམ་གཞག་དེ་ད་ཅི་གོང་དུ་ཞུས་པ་ནང་བཞིན་མེད་པ་ནས་ཡོད་པ་དང་། ཡོད་པ་ནས་དར་རྒྱས། དར་རྒྱས་ནས་ཤིན་ཏུ་དར་རྒྱས་སོང་ཡོང་དུས་ཙམ་པ། ད་གཙོ་བོ་གཅིག་རྒྱལ་དབང་སྐུ་ཕྲེང་ལྔ་པའི་སྐུ་དུས་ཆགས་བསྡད་འདུག་བ། རྒྱལ་དབང་སྐུ་ཕྲེང་ལྔ་པའི་སྐབས་སུ་ལ་ཡ་ད་གཙོ་བོ་ཐུགས་བཞེད་མཛད་མཁན་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་རིན་པོ་ཆེ་བྱས། སྡེ་སྲིད་སངས་རྒྱ་མཚོ་རིན་པོ་ཆེ་གིས་ལྗགས་བཤད་ཁ་ཚོ་ལྗགས་རྩོམ་མཛད་བཞག་རྒྱུ་གི་བེ་གར་བསྟན་བཅོས་འདིའི་ནང་ལ་ཡ་ད་ང་རང་ཚོ་ད་ལྟ་ལེའུ་གཅིག་ད་ལྟ་ལོ་ཐོ་རྒྱས་འབྲིང་བསྡུས་གསུམ། ད་ཕལ་ཆེར་ལོ་ཐོ་རྒྱས་འབྲིང་བསྡུས་གསུམ་ཟེར་ནས་ཐ་སྙད་མཚན་གསོལ་ཡ་དེ་ཕལ་ཆེར་དང་པོ་འདིའི་སྐབས་སུ་ཡིན་ས་རེད། འོ་དེའི་སྐབས་སུ་ལ་ཡ་ད་སྡེ་སྲིད་རིན་པོ་ཆེ་གིས་ལོ་ཐོ་རྒྱས་འབྲིང་བསྡུས་གསུམ་ག་འདྲས་དགོས་ཡོད་མེད། ནང་དོན་འཐུས་སྒོ་ཚང་བ་ག་འདྲས་དགོས་ཡོད་མེད། འདི་གའི་ཐོག་ལ་བཀའ་མང་པོ་གནང་ཤག་འདི་སྐབས་སུ་ལ་ཡང་ང་རང་ཚོ་བོད་ལ་ཡ་ཆ་མཚོན་པ་ན་ཡང་སྨིན་གླིང་ལོ་ཐོ་ཟེར་ནས་སྨིན་གླིང་ལོ་ཆེན་དྷརྨ་ཤྲཱི་གིས་ལྗགས་རྩོམ་མཛད་པའི་ཡང་དེའི་སྐབས་སུ་སྨན་རྩིས་ཀྱི་བསྟན་པ་ལ་ཡ་ག་ཟེར་དགོས་རེད། ཕྱག་བཞེས་ཆེན་པོ་མཛད་ཡོད་རེད། མདོར་ན་དེའི་སྐབས་སུ་ང་རང་ཚོ་ལོ་ཐོའི་ནང་ལ་དེ་སྔ་མེད་པའི་གི་ལོ་ཐོའི་ནང་གི་ནང་ཆ་མང་པོ་ཅིག་གསར་རྩོམ་མཛད་ཡ་དང་དེ་འདྲའི་ཐོག་ནས་ཕུལ་བྱུང་ཞིག་སྤྱིར་བཏང་དེའི་སྔོན་ལ་ཡ་རྒྱལ་དབང་སྐུ་ཕྲེང་གསུམ་པ་རྒྱལ་དབང་བསོད་ནམས་རྒྱ་མཚོའི་སྐུ་དུས་ལ་ཡ་ལོ་ཐོ་གི་རིག་གཞུང་ཅིག་ཏོག་ཙམ་ཅིག་ག་ཟེར་དགོས་རེད། ང་ཚོ་མ་སོང་ནས་ཡར་རྒྱས་ཕྱིན་པ་དེ་འདྲ་ཞིག་གསལ་གྱི་འདུག་ད་དེ་ནས་མར་བྱས་བྱས་ནས་ང་ཚོའི་ལོ་ཐོ་འདི་སྤྱིར་བཏང་འདི་རུ་བ་ག་ཟེར་དགོས་རེད། ཐེག་པ་རིམ་འཛེགས་བཟོ་འདྲ་བྱས་བྱས་ནས་ང་ཚོ་ཡར་རྒྱས་ཀྱི་རིམ་པ་དེ་ལ་ཡ་ད་འདི་ནང་ལོགས་ཆ་མང་པོ་ཞིག་རིམ་པས་རིམ་པས་བླངས་བྱས་ནས་འདུག་སེ་ཡོང་དུས་ཙམ་པ། དེ་ནས་ང་རང་ཚོ་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་སྐུ་དུས་ལ་ཡ་ད་ང་ཚོ་ས་གླང་ཟེར་ནས་ཡང་ལོ་ཐོའི་གི་ཆ་ཤས་ཅིག་ཡོད་རེད། ནང་ལོགས་ནང་ཚན་ས་བཅད་ཅིག་འོ་འདི་ད་དེའི་སྐབས་སུ་ལ་ཡ་ནང་འཇུག་གནང་ཡ་འདུག་སེ་ནས་བྱུང་ཤག་དེ་ནས་ད་གཙོ་བོ་མར་བྱས་ཡོང་དུས་ཙམ་པ་རྒྱལ་དབང་སྐུ་ཕྲེང་13་གྱི་སྐུ་དུས་ལ་ཡ། རྒྱལ་དབང་སྐུ་ཕྲེང་13་གྱི་སྐུ་དུས་ལ་ཡ། ད་ལྟ་ང་ཚོ་བོད་ཀྱི་སྨན་རྩིས་ཁང་དེ་ཐོག་མར་བཙུགས་གནང་རེད་བ། འོ་དེ་ཡིན་དུས་ཙམ་པ་ལ་1916་ནས་དེའི་གི་དབུ་འཛིན་ལ་ཡ་ཨ་ནི་བླ་སྨན་མཁྱེན་རབ་ནོར་བུ་འདུག་སེ་ནས་བསྐོས་གནང་། བླ་སྨན་མཁྱེན་རབ་ནོར་བུ་རིན་པོ་ཆེ་གིས་གང་ལྟར་ལོ་ཐོའི་ཐོག་ལ་ཡ་དམིགས་བསལ་གྱི་ད་གང་ལྟར་སྐུ་ལས་བསྐྱོན་བྱས་ནས། དཔེར་ན་ང་རང་ཚོ་ལོ་ཐོའི་གི་སྒོ་ནས་བྱས་ནས་མཆོད་བརྗོད་དང་དེ་ནང་བཞིན་གྱི་ལོ་ཐོའི་གི་མཚན་བྱང་བཀོད་སྟངས་རིམ་པ་རེད། དེ་ནས་ལོ་ཐོའི་ནང་གི་ད་སྤྱིར་བཏང་གི་ག་ཟེར་དགོས་རེད། སྒྲོམ་གཞི་བཟོ་འདྲ་ཅིག་མར་བཏིང་བའི་བཟོ་འདྲ་བྱས་ནས་ང་རང་ཚོ་དེ་ལ་ཡ་སྨན་རྩིས་ཁང་གི་ལོ་ཐོ། ལྗོངས་སྨན་རྩིས་ཁང་གི་ལོ་ཐོ་གསུངས་བསྡད་ཡོད་རེད། ད་འདུག་སེ་བྱས་ནས་གང་ལྟར་རིག་གཞུང་འདི་འདུག་སེ་སླེབས་བསྡད་ཤག་དེ་ཡིན་དུས་ཙམ་པ། ད་ལྟ་ང་རང་ཚོའི་གི་ད་དངོས་སུ་མཇལ་བསྡད་ཡག་གི་ལོ་ཐོ་འདི་ཆ་མཚོན་པ་ན་འདིའི་གི་མར་བརྒྱུད་སླེབས་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ང་རང་ཚོའི་ལོ་ཐོ་མཇལ་ཡག་འདི་ནང་ཆ་མཚོན་པ་ན་དཔེར་ན་ང་རང་ཚོ་ད་བཙན་བྱོལ་ནང་ལ་དུས་འགྱུར་བྱུང་བྱས་ནས་1959་ཚུར་སླེབས་བྱས། ད་ང་རང་ཚོ་བཙན་བྱོལ་ནང་ལ་ཡ་ལོ་ཐོ་གི་དར་སྤེལ་ཐོག་མ་དེ་ད་ཆིག་སྟོང་བཙུགས་དེ། བརྩམས་གནང་ཡ་དེ་1962་ཆགས་བསྡད་ཤག 1962་ནས་བྱས་ནས་མར་ད་ལྟ་བར་དུ་ལ་ཡ་དཀྱུས་ལ་ཡ་ཆད་ལྷག་གང་ཡང་མེད་པའི་ཐོག་ནས་ལོ་ཐོ་འདོན་བཞིན་པ་རེད། ད་ང་རང་ཚོ་དཔེར་ན་བོད་ལ་ཆ་མཚོན་པ་ཡིན་ན་རིག་གནས་གསར་བརྗེ་རྐྱེན་པས་ཀྱི་གང་ལྟར་1966་ནས་བྱས་ནས་ལོ་7་ཙམ་ཅིག་རིང་ལོ་ཐོ་འདོན་ཐུབ་ཡོད་མ་རེད། འོ་བྱེད་དུས་ཙམ་པ་ལ་གང་ལྟར་ང་རང་ཚོའི་ལོ་ཐོ་འདི་ད་གཙོ་ཆེ་ཤོས་ཞིང་འབྲོག་མི་མང་གི་ཆེད་དུ་ལ་འདོན་པ་ཅིག་ད་ང་ཚོའི་དཔེ་ཆའི་ནང་ལ་གཟིགས་ཀྱི་ཡོད་རེད་ལ། དངོས་ཡོད་གནས་ཚུལ་གྱི་འདི་ག་རང་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་ལ་མཁོ་བའི་གི་གནད་དོན་མང་པོ་ཅིག་དུས་ནས་དུས་སུ་ལ་ཡ་བསྒྱུར་བཅོས་མཛད་བྱས་ནས་ད་ད་ལྟའི་ཆ་ལ་ཡ་ང་རང་ཚོ་ལག་ལེན་བཞིན་པ་འདི་ད་ང་རང་ཚོ་དཔེར་ན་རྡ་རམ་ས་ལ་འདོན་བཞིན་པ་འདི་ང་རང་ཚོ་སྨན་རྩིས་ཁང་གི་ལོ་ཐོ་བྱས་ནས་ཕུག་ལུགས་ཀྱི་ལོ་ཐོ་ཆགས་བསྡད་ཡོད་རེད། རྩ་བའི་སྡེ་སྲིད་སངས་རྒྱས་རྒྱ་མཚོས་མཛད་པའི་བསྟན་བཅོས་བཻ་ཌཱུརྱ་དཀར་པོ་ལས། ལོ་ཐོར་ཡང་རྣམ་དབྱེ་རྒྱས་འབྲིང་བསྡུས་གསུམ་ཞེས་དབྱེ་བ་མཛད་ཡོད་པ་དང་། དབུས་བོད་ཀྱི་སྨན་རྩིས་ཁང་གིས་ཀྱང་ལོ་ལྟར་ལོ་གཅིག་གི་གནས་ཚུལ་ཞིབ་རྒྱས་གསལ་བའི་ལོ་ཐོ་རྒྱས་པ་དང་། ཚེས་ཆ་བཟང་ངན་དང་དུས་ཆེན། དེ་བཞིན་གནམ་གཤིས་འགྱུར་ལྡོག་ལ་སོགས་པར་ཡང་ཟིན་ཐོར་བཀོད་པ་ལོ་ཐོ་བསྡུས་པ་དང་། དེ་བཞིན་ལོ་ཐོ་ཤོ་རྐྱང་མ་ཞེས་བོད་ལུགས་དང་ཕྱི་ལུགས་ཀྱི་ཚེས་གྲངས་ལྡན་པའི་ལོ་ཐོ་བཅས་རྒྱས་འབྲིང་བསྡུས་གསུམ་འདོན་སྤེལ་གནང་གི་ཡོད་པ་རེད། ལགས་སེ། འདི་གའི་ནང་ལོགས་ནས་ང་རང་ཚོས་གཟིགས་ཐུབ་ཡ། འདི་ལོ་ཐོ་འདི་གའི་ནས་ག་རེ་འདྲ་བྱས་ཡོད། གསུམ་ཀ་གཟིགས་ཐུབ་ཀྱི་རེད། ཁ་ཐུག་ཞུས་པ་ཡིན་ན་ལོ་ཐོ་གཟིགས་ཡ་ལ་དེ་འདྲའི་གི་ང་རང་ཚོ་འོ་བརྒྱལ་ཡོད་མ་རེད། ད་ཡིན་ན་ང་རང་ཚོ་མང་པོ་ཅིག་ཁ་ཐུག་ཞུས་པ་ཡིན་ན་ད་དེང་སང་ཆ་ལ་མཚོན་པ་ཡིན་ན་བོད་ཡིག་ལ་ཡ་དོ་སྣང་དེ་ཏོག་ཙམ་ཞན་པོ་རེད་པ། དེ་ཡིན་དུས་ཙམ་པ་དེའི་རྐྱེན་པས་ང་ཚོ་ལོ་ཐོའི་ནང་གི་ཐ་སྙད་མང་པོ་ཅིག་ད་རྩིས་རིག་པ་རང་གི་དམིགས་བསལ་ཐ་སྙད་ཆགས་དུས་ཙམ་པ་དེ་ལ་ཡང་གོམས་འདྲིས་མེད་པ་དང་དེ་འདྲའི་རྐྱེན་པས་ཡོང་གི་ཡོད་རེད། ད་ཡིན་ནའི་ང་རང་ཚོ་ལོ་ཐོ་གཟིགས་སྟངས་དཔེར་ན་ང་རང་ཚོ་རྡ་རམ་ས་ལ་སྨན་རྩིས་ཁང་ནས་ལོ་ཐོ་གཟིགས་སྟངས་ཀྱི་ཟབ་སྦྱོང་དེ་འདྲའི་གནང་ཡོད་རེད། ད་ཐེངས་མ་གཅིག་གཟིགས་ཐུབ་པ་ཡིན་ན་ལོ་རྟག་པར་རེ་ཅིག་གཟིགས་ཐུབ་ཀྱི་རེད་པ། འོ་བྱེད་དུས་ཙམ་པ་ལ་ལོ་ཐོ་རྒྱས་པ་གཟིགས་ཐུབ་པ་ཡིན་ན་དགེ་མཚན་མང་པོ་ཡོད་རེད། དེ་འདྲའི་གི་ཕལ་ཆེར་སྐུ་ལས་ཡོད་མ་རེད། ང་རང་ཚོ་མི་ཐོག་རྒན་པ་མང་པོ་ཅིག་ལོ་ཐོ་གཟིགས་སྟངས་དེ་ཚོ་ཐོག་ལ་ཡ་ཐོགས་པ་ཡོད་མ་རེད། ལོ་ཐོ་རྒྱས་པ་དེ་ཚོ་གཟིགས་ཐུབ་ཀྱི་ཡོད་རེད། ད་བསྡུས་པ་འདི་དང་ཤོག་རྐྱང་མ་དེ་ལ་ད་གཟིགས་ཡ་ལ་ད་ཅེ་གང་ཡ་ཡོད་མ་རེད། ལོ་ཐོ་ད་བསྡུས་པ་འདིའི་ནང་ལོགས་ལ་ང་ཚོའི་གི་འབྱུང་འཕྲོད་དེ་བཀོད་བསྡད་ཡོད་རེད་བ། འབྱུང་འཕྲོད་དེའི་གཤམ་དེ་ལ་ཡང་ང་རང་ཚོའི་ལོ་ཐོའི་གི་རྒྱབ་བྱང་དེ་ལ་གང་ལྟར་འབྱུང་འཕྲོད་ཀྱི་འཕྲོད་ག་འདྲ་ཡིན་མིན་དཔེར་ན་བཟང་ངན་འབྲས་བུ་སྦྱོར་བ་འདི་བཀོད་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ད་ལོ་ཐོ་རྒྱས་པ་འདི་སོ་སོའི་ངོས་ནས་གི་ཏོག་ཙམ་ཁ་སོ་ཁུར་བླངས་བྱས་ནས། བདུན་ཕྲག་གཅིག་སོར་ཞིག་འདི་སྒང་ལ་དུས་ཚོད་བཏང་གནང་བ་ན་ཕལ་ཆེར་གཟིགས་ཐུབ་ཀྱི་རེད་བསམ་གྱི་ཡོད། ང་རང་ཚོ་ནམ་རྒྱུན་ཞུ་ཡས་དེ་འདི་རེད། དཔེར་ན་ང་རང་ཚོ་ཡུལ་དུས་གཉིས་གསུང་གི་རེད་བ། ཡུལ་དང་དུས། དཔེར་ན་ང་རང་ཚོ་སྐྱབས་འགྲོའི་གི་སྒོ་དེར་གསུངས་པ་ཡིན་ནའི་གི་ཕྱོགས་བཅུ་དུས་གསུམ་གསུངས་བསྡད་ཡོད་རེད་བ། ཕྱོགས་བཅུ་དུས་གསུམ་གསུང་དུས་ཙམ་པ་ཕྱོགས་བཅུ་དེ་ཡུལ་གྱི་ཆ་ལ་བྱས། དུས་གསུམ་དེ་དུས་ཀྱི་ཆ་ལ། ད་དེང་སང་མི་ཚན་རིག་དང་quantum physics་དང་ག་བ་ནས་གསུངས་པ་ཡིན་ནའི་གི་སྡོམ་བརྒྱབ་ས་དེ་time and space་རེད་བ། དེ་ཡིན་དུས་ཙམ་པ་ང་རང་ཚོའི་ལོ་ཐོའི་ནང་གི་ད་ག་ཟེར་དགོས་རེད། ཆ་ཤས་ཐམས་ཅད་བསྡུས་པ་ཡིན་ན་ཡུལ་དུས་གཉིས་ཀྱི་སྒང་བསྡུས་བསྡད་ཡོད་རེད། དེ་ནང་བཞིན་གྱི་ང་རང་ཚོ་ལོ་ཐོའི་ནང་གི་བཟང་ངན་དང་ལེགས་ཆ་དེ་ཚོ་མང་པོ་ཅིག་ད་ཁ་མཐའ་མ་ཐུག་ས་དེ་འབྱུང་བ་ལ་ཐུག་བསྡད་ཡོད་རེད་བ། འབྱུང་བ་འདི་ད་མི་འགྲེལ་བཤད་སྐྱོན་སྟངས་མང་པོ་རེད་དེ། སྟབས་བདེ་པོ་རེད་གསུངས་པ་ཡིན་ན་ཐམས་ཅད་ཀྱི་རྩོམ་གཞི་རྡུལ་དུ་གསུངས་ན་འགྲིག་གི་འདུག་དེ་ཡིན་དུས་ཙམ་པ་ད་དེའི་ནང་ནས་གཟིགས་པ་ཡིན་ན་དཔེར་ན་ང་རང་ཚོ་ལོ་ཐོའི་ནང་ལོགས་ནས་ལྟ་ཡོང་དུས་ཙམ་པ་དཔེར་ན་ལོ་ཐོ་ལོ་ཁོ་རང་ལ་ཡ་གསུངས་པ་ཡིན་ན་བ་ལོ་ལ་ཡ་དཔེར་ན་བཟང་མ་བཟང་ཟེར་སྐད་ཆ་ཞིག་ཡོད་རེད་བ། ལོ་ནག་ཁེལ་འདུག་ཁེལ་མི་འདུག་ཟེར་ཡ་དང་ལོ་འདི་ལ་ཡ་བྱ་བ་སྤེལ་བ་ཡིན་ན་ཕྱོགས་ག་གི་བཟང་ང་རེད་གསུང་ཡ་ཡོད་རེད་བ། དེ་གའི་དེ་ཐོག་ནས་དཔེར་ན་ལོ་འདི་ལོ་ནག་ཁེལ་མི་ཁེལ་ཟེར་དེ་གི་དུས་གསུང་དགོས་རེད་བ། དེ་ནང་བཞིན་གྱི་ལོ་ག་སོགས་རེད། གནམ་ལོའི་ཕྱོགས་མཚམས་གསུང་ཡོང་དུས་ཙམ་པ་ལ་ཡུལ་འདི། དེ་ཡོང་དུས་ཙམ་པ་དེའི་ཐོག་ནས་རེད། ད་དེ་ནས་ཟླ་བ་མར་བབས་ཡོང་དུས་ཙམ་པ་ལ་བུམ་སྟོང་ཁེལ་མ་ཁེལ་ལ་སོགས་པ་དེ་ཚོ་ཅིག་ཡོད་རེད། ཟླ་བ་ལ་ཡི་ཟླ་ནག་ཡོད་རེད། རེད་བ། ཟླ་བ་ལ་ཡི་བྱ་བ་སྤེལ་ཡོང་དུས་ཙམ་པ་ལ་ཡར་ངོ་དང་མར་ངོ་དེ་ཚོ་མཁྱེན་པ་ཡིན་ན་ཡར་ངོའི་དུས་ལ་ཡ་དཔེར་ན་ཞི་རྒྱས་ཀྱི་བྱ་བཞག་རེད་བ། ང་རང་ཚོ་དཔེར་ན་སློབ་གཉེར་མཛད་ཡ་རེད། དེ་ནང་བཞིན་གྱི་ཁྱིམ་གསར་རྒྱག་རེད། དེ་ནང་བཞིན་གྱི་བག་སྟོན་གྱི་མཛད་སྒོ་རེད། དེ་ནང་བཞིན་ཡང་ལོ་ཐོ་གི་གཟིགས་ཐུབ་པ་ཡིན་ན་དཔེར་ན་ང་རང་ཚོ་མཁྱེན་པ་ཡིན་ན་ཚེས་གྲངས་ཐོག་ནས་མར་ངོ་དེའི་དུས་ཚོད་ལ་ཡང་ང་རང་ཚོ་དཔེར་ན་འཁྲུག་རྩོད་རེད། དེ་ནང་བཞིན་གྱི་དེང་སང་ཆ་མཚོན་པ་ཡིན་ན་ད་ཁྲིམས་ཀྱི་ཞུ་གཏུག་ལ་སོགས་པ་དེ་གའི་དེ་མང་པོ་ཅིག་འདུམ་དགོས་ཡ་ཡིན་དུས་ཙམ་པ་དེའི་སྐབས་སུ་གནང་ཐུབ་པ་ཡིན་ན་ཡང་དགེ་མཚན་ཡོད་རེད་བ། དེ་ནང་བཞིན་མ་བྱེ་བྲག་ཏུ་དཔེར་ན་ང་རང་ཚོ་ལོ་ཐོ་ནང་ནས་རེད། ང་རང་ཚོ་རྩིས་ནང་སོང་དུས་ཙམ་པ་ལ་ལོ་ཟླ་ཞག་དུས་གསུང་གི་རེད། རེད་བ། ལོ་ཡིན་ཙམ་པ་ལ་ད་ལོ་དང་ཟླ་བ་མཚོན་པའི་ཆ་ལ་ཨ་ནི་ཞག་པོ་ལ་ཡ་ཟེར་ན་ཚེས་གྲངས་བཟང་ངན་སྐད་ཆ་ཅིག་ཡོང་གི་རེད་བ། འདི་ནི་ད་གཙོ་བོ་མི་ཐུག་ས་དེ་ང་རང་ཚོ་རྣམ་རྟོག་མ་རིག་ཆེན་པོ་རེད་བ། འདིའི་རྐྱེན་པས་ཀྱི་ང་རང་ཚོའི་གི་འཇིག་རྟེན་གྱི་བྱ་བཞག་གི་ལས་ངན་མང་པོ་ཅིག་ང་རང་ཚོ་འཁྲུག་བྱས། དེའི་རྐྱེན་པས་ཨ་ནི་དཀའ་ངལ་མང་པོ་ཅིག་ངོས་འཛིན་མ་ཐུབ་པ་བྱས། དེ་ཡིན་དུས་ཙམ་པ་ང་རང་ཚོ་དཔེར་ན་ང་ཚོ་གློ་བུར་གྱི་རྐྱེན་མང་པོ་ཡོད་རེད་བ། ད་རྐྱེན་མང་པོ་ཅིག་གལ་སྲིད་ལོ་ཐོ་གཟིགས་ཐུབ་པ་ཡིན་ན་དེའི་རྐྱེན་པས་ཀྱི་ཟློག་ཐུབ་ཡ་ལ་ཧ་ཅང་ནུས་པ་ཡོད་རེད། དཔེར་ན་ང་རང་ཚོ་ནམ་རྒྱུན་ཁ་ཤས་ཀྱིས་འདི་གསུངས་བསྡད་ཀྱི་འདུག་བ། དཔེར་ན་ལོ་ཐོའི་ནང་ལ་ཡ་རྩིས་ལ་ཡ་དཔེར་ན་ད་ཁ་ཐུག་འདི་གསུངས་ན་འགྲིག་གི་འདུག་གང་ལྟར་རྩིས་ལ་ཡ་བརྙས་དྲགས་པ་ཡིན་ན་ང་རང་ཚོ་འགྲོ་ཐུབ་མ་རེད། ཨ་ནི་ག་ཟེར་དགོས་རེད། སྨན་ལ་ཡ་བརྙས་དྲགས་པ་ཡིན་ན་ཟ་ཡ་རག་མ་རེད་ཟེར་གསུངས་བསྡད་འདུག་བ། ད་འདི་ཕལ་ཆེར་མ་མཁྱེན་པའི་བཀའ་མོལ་རེད་ཤག་འོ་ཙམ་པ་ང་རང་ཚོ་ལོ་ཐོའི་ཐོག་ནས་གཟིགས་ཐུབ་པ་ཡིན་ན་མང་པོ་ཅིག་ཟློག་ཐུབ་ཡ་འདུག་བ། དེ་ཡིན་དུས་ཙམ་པ་དཔེར་ན་ང་རང་ཚོ་ལོ་ཐོའི་ནང་ལོགས་སྟབས་བདེ་ཤོས་གཅིག་དེ་ཆུ་ཚགས་ཉིན་མོ་དེ་རེད། དཔེར་ན་ང་རང་ཚོ་གི་ཚེས་ཆ་གཟིགས་པ་ཡིན་ན་ཚེས་པ་2། 8། 14། 20། 26། འདི་གའི་དེ་ཆུ་ཚགས་ཀྱི་ཉིན་མོ་འཁེལ་བསྡད་ཡོད་རེད། འདི་མཁྱེན་པ་ཡིན་ན་ད་ང་རང་ཚོས་དཔེར་ན་འགྲུལ་བཞུད་བྱེད་པའི་དུས་ཚོད་ལ་ཡང་འདིའི་ཉིན་མོ་དེ་འཛེམ་ཐུབ་པ་ཡིན་ན་འདིའི་རྐྱེན་པས་ང་རང་ཚོ་སྤྱིར་བཏང་འགྲེལ་བཤད་ནང་ལ་གསུང་ཡ་དེ་ཆུ་ཚགས་ཉིན་མོ་ལ་ཡང་འགྲུལ་བཞུད་བྱས་པ་ཡིན་ན་བཀྲ་ཤིས་དགའ་ཆགས་ཡོང་གི་རེད། ད་དེ་དེ་སྔའི་བཀའ་མོལ་རེད་བ། ད་ལྟ་ཆ་མཚོན་པ་ཡིན་ན་ད་གཙོ་ཆེ་ཤོས་དེ་དཔེར་ན་ང་རང་ཚོ་གནམ་གྲུ་ཡིན་ནའི་རེད། མེ་འཁོར་ཡིན་ནའི་རེད། དེ་ནང་བཞིན་གྱི་ག་སོ་སྣུམ་འཁོར་ནང་ཕྱིན་པ་ཡིན་ན་དེའི་སྐབས་སུ་ལ་ཕྱིན་པ་ཡིན་ན་དེའི་རྐྱེན་པས་ད་བརྡབ་སྐྱོན་ལ་སོགས་པ་དང་ལམ་ལ་ཡ་དཀའ་ངལ་བྱུང་ཡ་དེ་ཚོ་ཡོད་རེད། དེ་ཡིན་དུས་ཙམ་པ་ཆུ་ཚགས་ཉིན་མོ་དེ་མཁྱེན་པ་ཡིན་ན་དེའི་ཐོག་ལ་འཛེམ་ཐུབ་ཀྱི་རེད། གལ་སྲིད་ཡིན་གཅིག་ཕེབས་དགོས་བྱུང་པ་ཡིན་ན་དེ་ལ་ཡ་གཏོར་བཅོས་ཡོད་རེད། གཏོར་བཅོས་སྟབས་བདེ་པོ་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོ་མཁྱེན་ཐུབ་པ་ཡིན་ན་ད་གང་ལྟར་མ་བྱེ་བྲག་ཏུ་ད་ཚེས་ཁོངས་རེ་རེའི་ནང་གི་སོ་སོའི་བྱ་བ་གཉེར་ཡོང་དུས་ཙམ་པ་ལ་དེ་ཚོ་བྱུང་པ་ཡིན་ན། གང་ལྟར་མང་པོ་ཅིག་ཐོག་ནས་འཛེམ་ཐུབ་ཡ་མང་པོ་ཡོད་རེད་ལ། སོ་སོའི་གི་བྱ་གཞག་ག་རེ་ཡིན་ནའི་གི་ནུས་པ་དང་ལྡན་པ་ཡོང་ཡ་ལ་ཞེ་དྲག་གི་ཕན་ཐོགས་ཡོད་རེད། ལགས་སེ། ད་གང་ལྟར་ལོ་ཐོ་བསྡུས་པ་དང་ད་ལོ་ཐོ་ཤོག་རྐྱང་མ་དེ་གཉིས་ད་ཅིག་གཟིགས་ཡ་ཁོ་དཀའ་ངལ་མེད་པའི་བཟོ་འདྲ་ཅིག་རེད་ཤག་སོང་ཙང་ལོ་ཐོ་རྒྱས་པ་འདི་ལྟ་བུ་ན་མཚོན་པ་ཡིན་ན་ཁོ་ཅིག་ས་བཅད་དང་སྡེ་ཚན་དེ་གས་ཅིག་ག་འདྲ་བཟོ་ཤེས་ཡོད་ན། ད་སྤྱིར་བཏང་ལོ་ཐོ་རྒྱས་པ་དེ་ས་བཅད་རྣམ་པ་སོང་ཡིན་ཙམ་པ་ལ་ས་བཅད་མང་པོ་ཡོད་རེད། དཔེར་ན་ང་རང་ཚོ་ལོ་ཐོ་གཟིགས་པ་ཡིན་ན་དེའི་ནང་ང་ཚོ་གཟིགས་ཐུབ་པ་ནང་བཞིན་ལོ་ཐོའི་གི་མདུན་ཤོག་ཁོ་རང་ལ་ཡ་མཚོན་དོན་མང་པོ་ཡོད་རེད། དེ་ནང་བཞིན་གྱི་ལོ་ཐོ་ནང་ལ་ཡ་ཕྱིན་པ་ནས་ལོ་ཐོའི་གི་མཚན་བྱང་དེ་ལ་གཟིགས་པ་ཡིན་ན་མཚན་བྱང་རང་ལ་གི་ང་རང་ཚོ་ད་ག་འདྲ་བོད་ཡིག་ནང་ལ་ཡོད་རེད། ལན་ཚྭ་ནང་ལ་ཡོད་རེད། དེ་སྔ་ཡིན་ན་ཝ་ཏུ་ནང་ལ་བཀོད་ཀྱི་ཡོད་རེད། དེང་སང་བོད་ཡིག་དང་ལན་ཚྭ་ནང་ལ་ལོ་ཐོ་གི་མཚན་བྱང་དེ་བཀོད་བསྡད་ཡོད་རེད། དེ་ནས་ང་རང་ཚོ་གི་ད་བཟང་སྤྱོད་ཀྱི་ཐོག་ནས་གསུངས་ནའི་འགྲིག་གི་འདུག་གང་ལྟར་ང་རང་ཚོ་བོད་ཀྱི་སྲོལ་རྒྱུན་གྱི་རྩོམ་གཤིས་ཀྱི་རྩོམ་རིག་གི་ཆ་ཤས་ལ་ཕྱིན་བྱས་ནས་ང་རང་ཚོ་འདིའི་ནང་ལོགས་ལ་ད་གང་ལྟར་སྒྲ་རིག་པའི་ཚུལ་བྱས་ནས་གང་ལྟར་ད་གོང་དུ་ཞུས་པ་ལན་ཚྭ་དང་ཝ་ཏུ་བྱས། དེ་ནས་མར་བྱས་བྱས་ནས་ད། མཆོད་བརྗོད་རིང་པོ་ཡོད་རེད། མཆོད་བརྗོད་དེ་གའི་དེ་ང་རང་ཚོ་རྩིས་ཀྱི་བསྟན་པ་ཐོག་མར་སྲོལ་གཏོད་མཁན་ནས་བྱས་ནས་གང་ལྟར་སྟོན་པ་བཅོམ་ལྡན་འདས་ནས་བྱས་ནས་མར་རིམ་པས་ད་འཇམ་པའི་དབྱངས་ལ་སོགས་པ་དང་ཚང་མ་ལ་ཡང་ང་རང་ཚོ་མཆོད་བརྗོད་རིམ་པ་ཅིག་སླེབས་ཡོང་གི་རེད། དེ་ནས་རྩོམ་པར་དམ་བཅའ་བ་བྱས། དེའི་རྗེས་ལ་ཡང་ང་རང་ཚོ་བསྟན་རྩིས་རྒྱས་པོ་ཡོད་རེད། བསྟན་རྩིས་འདི་ད་གཙོ་བོ་ང་རང་ཚོའི་བོད་རྩིས་རིག་པ་དཀར་ནག་དབྱངས་རྩིས་ཚང་མའི་གི་བྱུང་བ་རེད། དེའི་ནང་ལོགས་ལ་ང་རང་ཚོའི་གི་བོད་པའི་རྩིས་ཀྱི་དར་འཕེལ་དེ་ཙམ་དུ་མ་ཟད་ང་རང་ཚོ་དུས་འཁོར་གྱི་ཕྱག་བཞེས་ལ་ཡ་ཨ་ནི། ག་སོགས་རེད། ཕྱག་རྗེས་ཆེ་བའི་གི་བླ་ཆེན་ཁོང་རྣམ་པའི་གི་སྐྱེས་རབས་ཚུད་བསྡད་ཡོད་རེད། དེ་དེ་བཞིན་གྱི་ནི་རྩིས་ཀྱི་དཔེ་ཆ་དང་དུས་འཁོར་གྱི་འགྲེལ་བ་ལ་སོགས་པ་རྒྱས་པ་དེ་འདྲའི་དེ་ཚོའི་གི་རྩོམ་བསྡུས་ཀྱི་སོགས་པ། འོ་དེ་ཡིན་དུས་ཙམ་པ་ལ་འདི་ནང་གཙོ་བོ་གཅིག་ང་རང་ཚོ་རྩིས་ཀྱི་ཟེར་ནས་རེད། དུས་འཁོར་གྱི་ཕྱག་བཞེས་གནང་མཁན་དེ་ད་ཤམྦྷ་ལ་ཆགས་བསྡད་ཡོད་རེད། ཤམྦྷ་ལ་གི་རྒྱལ་རྒྱུད་ནང་ལོགས་ནས་ཆོས་རྒྱལ་བདུན་དང་རིགས་ལྡན་25གི་སྐུ་དུས་ཀྱི་དུས་ཚོད་དེ་གའི་ཚང་མ་འདི་ནང་འཁོད་བསྡད་ཡོད་རེད། མདོར་ན་ད་བསྟན་རྩིས་རྒྱས་པོ་ཡོད་རེད། བསྟན་རྩིས་ཀྱི་རྗེས་ལ་ཡ་ད་དངོས་སུ་ལོ་བཤད་ཟེར་འདི་གི་རེད། ལོ་བཤད་ཟེར་དུས་ཙམ་པ་ལ་ལོ་གཅིག་གི་བདེ་སྡུག་སྤང་བླང་འདི་ཤེས་དགོས་རེད་བ། ལོ་གཅིག་གི་བདེ་སྡུག་སྤང་བླང་གསུང་དུས་ཙམ་པ་འདིའི་ནང་ལོགས་གནམ་གཤིས་འགྱུར་ལྡོག་ནས་ཚུན་ཆད་ནས་ད་ལོ་འདིའི་ནང་ལོགས་ལ་ཡ་བཟང་ངན་དེ་ནང་བཞིན་གྱི་ད་ཅི་གོང་དུ་ཞུས་པ་ནང་བཞིན་གཙོ་བོ་ཞིང་འབྲོག་མི་མང་ཡིན་དུས་ཙམ་པ་ཞིང་འབྲོག་མི་མང་ལ་ཨ་ནི་ག་ཟེར་དགོས་རེད། ཐུགས་ཕན་གསོས་ཡ་གི་ད་འདིའི་ནང་ལོགས་ལ། དཔེར་ན་ང་རང་ཚོའི་གི་ཤིང་འདེབས་ཡག་གི་དེ་ཚོའི་ཐོག་ལ་གནས་ཚུལ་མང་པོ་ཅིག་ཡོད་རེད། དེ་ནས་མར་འཁོར་ལོ་མ་འདྲ་བ་ལས་འཁོར་ལོ་འདིའི་ནང་ལ་ཡང་ལོ་ལ་ཡང་བཟང་ངན་ལྟ་ཡག་ཡོད་རེད། དཔེར་ན་སེང་ལྡེང་འཁོར་ལོ་སོགས་པ་དེ་འདྲ་ཡོད་རེད། དེ་ནས་ཨ་ནི་ང་རང་ཚོ་ནམ་རྒྱུན་གྲགས་ཆེ་བའི་གི་སྤྱི་ཚོགས་ནང་ལ་གྲགས་ཆེ་བའི་གི་བླ་གཟའ་སྲོག་གཟའ་དེ་ཚོའི་སྐད་ཆ་སླེབས་ཀྱི་རེད། དེ་ནས་རྒྱུ་སྐར་གྱི་འབྲས་བུ་ཡོད་རེད། ད་དེ་ནས་མར་བྱས་བྱས་ནས་ལོ་གཅིག་གི་ཉི་འཛིན་ཟླ་འཛིན་སྐོར་སླེབས་ཀྱི་རེད། ཉི་འཛིན་ཟླ་འཛིན་དེ་དཔེར་ན་ང་རང་ཚོ་ཆ་མཚོན་པ་ཡིན་ན་ལོ་གཅིག་ནང་ལོགས་ལ་ཡང་ཉི་འཛིན་ཟླ་འཛིན་མང་པོ་རེད། ད་དེའི་ནང་ལ་ཡང་ང་རང་ཚོའི་ལོ་ཐོའི་ནང་བཀོད་ཡ་གཙོ་ཆེ་ཤོས་དེ་ད་འདི་རེད། བོད་ཀྱི་ས་ཁུལ་དང་ང་རང་ཚོའི་རྒྱ་གར་ནས་མཐོང་ཐུབ་པ་ཞིག་འདི་མ་གཏོགས་བཀོད་ཀྱི་ཡོད་མ་རེད། དེ་ནས་ང་རང་ཚོ་ཀེག་རྩིས་སླེབས་ཀྱི་རེད། ཀེག་རྩིས་དེ་ད་འདི་ལོ་གཅིག་གི་གང་ཟག་བྱེ་བྲག་གི་བདེ་སྡུག་སྐད་ཆ་བཤད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དཔེར་ན་ང་རང་ཚོ་ཀེག་རྩིས་ནང་ལ་ཡ་སྡོམ་བརྒྱབ་དུས་ཙམ་པ་སྲོག་ལུས་དབང་རླུང་བླ་གི་རྣམ་པ་ལ་བརྒྱབ་ཀྱི་རེད། དཔེར་ན་སྲོག་ཟེར་ཡ་དེ་འདུག་ཞུས་བཞག་ན་དཔེར་ན་སྲོག་ཟེར་ཡ་དེ་ང་རང་ཚོ་འཚོ་མ་འཚོ་སྐད་ཆ་བཤད་ཀྱི་ཡོད་རེད་བ། ལུས་ཟེར་དུས་འཚོ་བའི་རྗེས་ལ་ཡ་ལུས་བདེ་པོ་ཐང་པོ་ཡིན་མིན་སྐད་ཆ་བཤད་ཀྱི་ཡོད་རེད། དབང་ཐང་ཟེར་ཡ་དེ་ད་ང་རང་ཚོ་སྲོག་དང་ལྡན་པ་བྱས་ལུས་འཚོ་བ་ཡིན་ན་ད་བྱ་གཞག་ཅིག་གཉེར་དགོས་དུས་ཙམ་པ་ལ་དེ་ལ་ཡ་རྒྱུ་འབྱོར་བ་དང་ཕྱི་རྐྱེན་ནང་རྐྱེན་མང་པོ་ཅིག་ལྡན་དགོས་རེད་བ། འདི་ལྡན་མི་ལྡན་འདི་དབང་ཐང་ངོས་ནས་ལྟ་ཐུབ་ཀྱི་ཡོད་རེད། རླུང་རྟ་འདི་ད་འདི་གའི་གི་ཁ་སོ་མཐུན་རྐྱེན་ཚང་མ་འཛོམས་ཡོང་དུས་ཙམ་པ་ད་དངོས་སུ་བྱ་བ་སྤེལ་ཡོང་དུས་ཙམ་པ་ལ་ལམ་ལྷོང་འགྲོ་མ་འགྲོ་དང་འདིའི་གི་ཁ་སོ་ང་རང་ཚོ་སྐད་ཆ་ན་བསོད་ནམས་ཀྱི་སྐལ་བ་ལྡན་མ་ལྡན་དེ་གའི་རླུང་རྟ་ནས་གཟིགས་ཐུབ་ཡ་ཅིག་དང་བླ་ནི་སྲོག་གི་མ་ཡིན་གསུངས་པ་རེད། མདོར་ན་འདིའི་ཐོག་ནས་མི་གཅིག་གི་རྣམ་པ་ལ་བརྟེན་ནས་རེད། གང་ལྟར་ཁྱིམ་ཚང་གཅིག་ལ་ཡི་གཟིགས་ཡ་ཡོད་རེད། ལོ་གཅིག་གི་བཟང་ངན་མང་པོ་ཅིག་གཟིགས། དེའི་ཐོག་ནས་རྩུབ་པ་རིགས་ཡོད་ན་དེ་ལ་ཡང་ང་རང་ཚོའི་གི་ཆོས་ཚན་ཡོད་རེད། ཆོས་ཚན་དེ་ཚོའི་ཐོག་ནས་ཡང་མང་པོ་ཅིག་གནང་ཐུབ་ཡ་ཡོད་རེད། དེ་ནས་ཨ་ནི་ང་རང་ཚོའི་མ་འདི་ཡོད་རེད། ཕྱོགས་མཚང་འདི་གའི་དེ་སླེབས་ཡོང་གི་རེད། ཕྱོགས་མཚང་རྗེས་ལ་ཟླ་བཤད་ཟེར་ནས་ཟླ་བ་སོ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 ་གི་རྣམ་པ་མང་པོ་ཅིག་དེའི་ནང་ལོགས་ལ་དཔེར་ན་ང་རང་ཚོའི་གི་དཔེར་ན་བོད་ཟླ་གསུམ་པ་ཡིན་ན་དུས་འཁོར་གསུངས་པའི་ཟླ་བ་རེད་བ། བོད་ཟླ་བཞི་པ་ཡིན་ན་ཨ་ནི་ང་རང་ཚོའི་གི་ས་ག་ཟླ་བ། དེ་ཚོའི་ཐོག་ལ་ཡ་འགྲེལ་བཤད་ཡོད་རེད་ལ། ཉིན་རིང་ཐུང་དང་མཚན་རིང་ཐུང་ད་འདི་ང་རང་ཚོའི་གི་ཕྱི་ནང་གི་འབྲེལ་བའི་ཐོག་ནས་ལུས་པོའི་ཕུང་ཁམས་དང་འདིའི་གནས་སྟངས་མང་པོ་ཅིག་འདི་ནང་ཡོད་རེད། དེ་ནས་ད་ང་རང་ཚོའི་ལོ་ཐོའི་བསྟན་བྱ་དངོས་ཟེར་ནས་རེད། ཚེས་གོང་ངོས་ཟིན་པ་ལ་ཚེས་རེ་རེའི་གི་བཟང་ངན་མང་པོ་ཅིག་འོ་འདུག་བྱེད་དུས་ཙམ་པ་ལ་དཔེར་ན་ས་བཅད་ཡོད་དེ་ཕལ་ཆེར་སྡོམ་བརྒྱབ་ན་འོ་དེ་འདྲའི་རྣམ་པ་སྒང་ལ་ང་ཚོ་མར་ལོ་ཐོ་དེ་འདུག་སེ་བསྒྲིགས་བཞག་ཡོད་རེད། ལགས་སེ། ལོ་འདི་ལ་ད་འདི་ལོ་ཐོ་རྒྱས་པ་འདྲ་མཚོན་པ་འདྲ་བྱས་ན་དེའི་གི་ཐོག་ལ་ད་ཁ་བྱང་དེ་གི་མཚོན་དོན་འདྲ་བྱས་ན། ད་ལོ་ཐོའི་གི་མདུན་ཤོག་དེ་གཟིགས་པ་ཡིན་ན་དཔེར་ན་ང་རང་ཚོ་ལྷ་ས་སྨན་རྩིས་ཁང་གི་ལོ་ཐོའི་མདུན་ཤོག་དང་ཡང་ང་རང་ཚོ་དྷ་རམ་ས་ལ་སྨན་རྩིས་ཁང་གི་ལོ་ཐོའི་མདུན་ཤོག་བོད་ཀྱི་སྨན་རྩིས་ཁང་དེའི་གི་མདུན་ཤོག་ཁྱད་པར་ཡོད་རེད། ང་རང་ཚོའི་མདུན་ཤོག་དེ་གཟིགས་པ་ཡིན་ན་ད་གཙོ་བོ་དེ་དབུས་ལ་ཡོད་པ་དེ་ད་ལྟ་ང་རང་ཚོའི་སྨན་རྩིས་ཁང་གི་ལས་རྟགས་ཆགས་བསྡད་ཡོད་རེད། རིག་གཞུང་གི་ལས་རྟགས་དེ། དེ་ཡིན་དུས་ཙམ་པ་དེའི་ནང་ལ་གཟིགས་པ་ཡིན་ན་ད་དཔེར་ན་པད་མ་དང་དེ་ནང་བཞིན་གྱི་ སྒྲ་གཅན་གདོང་མཇུག་རེད། ཉི་མ་ཟླ་བའི་གི་གདན་གྱི་སྒང་ལ་ཡོད་པ་དེ་རྣམ་བཅུ་དབང་ལྡན་ཆགས་བསྡད་ཡོད་རེད། རྣམ་བཅུ་དབང་ལྡན་གྱི་དཔེར་ན་དུས་ཀྱི་འཁོར་ལོའི་སྙིང་པོ་རེད་ལ། ང་རང་ཚོ་དེ་མཚོན་པ་ཡིན་ན་རྩིས་དེ་མཚོན་བསྡད་ཡོད་རེད། འདིའི་དབུས་ལ་ཡོད། སྙིང་ཁ་ལ་ཡོད་པ་དེ་ལྷུང་བཟེད་ནང་ལོགས་ལ་ཨ་རུ་ར་ཡོད་པ་བྱས། ཨ་རུ་ར་རྣམ་རྒྱལ་དེ་གི་སྨན་མཚོན་པ་བྱས། ཨ་ནི་ཟུར་ལ་ཡ་སེང་གེ་གཉིས་ཡོད་པ་དེ་ང་རང་ཚོ་ད་དེ་ག་ཟེར་དགོས་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཟེར་ནའི་རེད། བོད་གཞུང་རང་གི་ལོ་ཐོ་ཡིན་པ་བྱས་ཡོད་རེད་བ། འདུག་སེ་བྱས། དེ་ཡིན་དུས་ཙམ་པ་དེ་དབུས་ཀྱི་མཚན་དོན་དེ་དེ་བྱས། དེ་གཤམ་ལ་ཡོད་པ་དེ་ད་ང་རང་ཚོ་ཕྱི་ལོ་2020་ཟེར་བྱས་ནས་བྱས། འདིའི་གི་ང་རང་ཚོ་གཡས་ལ་ཡོད་པ་དེ་ཨ་ནི་གོ་ལ་ཆགས་བསྡད་ཡོད་རེད། གོ་ལ་དེ་ང་རང་ཚོའི་གི་སྲོལ་རྒྱུན་གོ་ལ་དེ་རེད། སྲོལ་རྒྱུན་གོ་ལ་ཡིན་དུས་ཙམ་པ་དེ་ལ་ཡ་ད་དཔེར་ན་སྟབས་བདེ་པོ་རེད་ཅེས་ཞུས་པ་ཡིན་ན། ད་ང་རང་ཚོ་གི་རླུང་མེ་ཆུ་ས་དཀྱིལ་འཁོར་བྱས། རླུང་མེ་ཆུ་ས་དེ་ང་རང་ཚོའི་གི་ད་ཐམས་ཅད་ཀྱི་རྩོམ་གཞི་བསྡུས་དེ་རེད་བ། འབྱུང་བ་བྱས། འབྱུང་བ་ཆེན་པོ་བྱས། དེའི་བར་ལ་ཡ་ཨ་ནི་ས་དང་ཆུའི་དཀྱིལ་འཁོར་གྱི་སྒང་ལ་ཡོད་པ་དེ་གོ་ལ་གི་ད་ང་རང་ཚོ་གཟའ་སྐར་མ་དེ་གའི་དེ་འཕོ་མཚམས་རེད། ཁྱིམ་12་སྒང་ལ་ཡ་ཨ་ནི་གཟའ་དེ་གའི་དེ་འགྲོས་རྒྱབ་ཀྱི་ཡོད་པའི་རྣམ་པ་ཅིག་བྱས། དེའི་འོག་དེ་ལ་རབ་གནས་ལྕགས་བྱི་ལོའི་ལོ་ཐོ་རྒྱས་པ་ཟེར་ནས་རེད་བ། རབ་གནས་གསུངས་དུས་ཙམ་པ་རབ་བྱུང་17་བྱས། ཨ་ནི་དེ་ནས་ལྕགས་བྱི་ལོའི་ལོ་ཐོ་རྒྱས་པ་བྱས། ཚུར་ཕྱོགས་ལ་ཡོད་པ་དེ་ང་རང་ཚོ་ཕྱི་ལུགས་ཀྱི་གོ་ལ་དེ་བྱས། ཕྱི་ལུགས་ཀྱི་གོ་ལ་ཡིན་དུས་ཙམ་པ་ད་དེའི་ནང་ལོགས་ལ་དཔེར་ན་ཕྱི་ལུགས་ཀྱི་ཁོ་རང་ཚོའི་གི་རི་མོ་འདི་ག་རང་བཞག་བསྡད་ཡོད་རེད། འདི་འོག་དེ་ལ་ཡ་Tibetan Annual Almanac ཟེར་ནས་འོ་འདུག་སེ་ཅིག་བཀོད་བསྡད་ཡོད་རེད། ལགས་སེ། བློ་འདི་ལ་ད་འདི་ལོ་ཐོ་རྒྱས་པ་དེ་གཟིགས་དུས་ཅིག་མང་ཚོགས་ནས་དོ་སྣང་གནང་དགོས་རེད། ག་རེ་ལ་གནང་དགོས་ཡོད་མེད་བྱས། ད་ག་ནང་བཞིན་ལོ་ཐོ་གཟིགས་སྟངས་དེ་ཡང་ཅིག་ངོ་སྤྲོད་ཞུ་བ་ཡིན་ན། ད་སྤྱིར་བཏང་ང་ཚོ་ལོ་ཐོ་མར་གཟིགས་ཡོང་དུས་ཙམ་པ་ལོ་ཐོའི་གི་མཚན་བྱང་ད་ང་རང་ཚོ་ཐམས་ཅད་ཞུས་པ་ནང་བཞིན་མཚན་བྱང་འདི་ད་འདིའི་ནང་ལོགས་ལ་ཡ་གཟིགས་པ་ཡིན་ན་ལོ་ཐོའི་གི་ལན་ཚྭ་ཐོག་ནས་ད་ང་རང་ཚོ་གི་ད་བོད་ཡིག་ནང་ལ་ཡ་ལོ་ཐོའི་མཚན་བྱང་འདི་བཀོད་བསྡད་ཡོད་རེད། དེ་ནས་བསྟན་རྩིས་དང་མཆོད་བརྗོད་དང་བསྟན་རྩིས་ཀྱི་ལེའུ་འདི་གའི་དང་ས་གླང་གི་ཐམས་ཅད་གོང་དུ་ངས་འདི་ཕྱེ་བསྡད་ཤག་ས་གླང་གི་རྣམ་གཞག་འདི་གའི་དང་འདི་གའི་ཚང་མ་སླེབས་བྱས་ནས་ད་ང་རང་ཚོ་ལོ་ཐོ་གཟིགས་མཁན་ཡིན་པས་ན་ཕལ་ཆེར་མང་པོ་ཅིག་གིས་དོ་སྣང་གནང་ཡ་གཙོ་ཆེ་ཤོས་ཅིག་དེ་བླ་གཟའ་སྲོག་གཟའ་རེད། བླ་གཟའ་སྲོག་གཟའ་སྤྱིར་བཏང་ང་རང་ཚོ་གི་ལོ་རྟག་པ་གཅིག་པ་རེད། འོ་ཙམ་པ་བླ་གཟའ་སྲོག་གཟའ་གཟིགས་གནང་བས་ན་འདིའི་ནང་ལོགས་ལ་ཡ་ད་ལོ་རྟགས་12་འདི་གའི་ཐམས་ཅད་ཀྱི་བླ་གཟའ་སྲོག་གཟའ་གསལ་བསྡད་ཡོད་རེད། དེ་ནས་ང་རང་ཚོ་ལོ་སོ་སོ་ལ་ཡ་ཆོས་ཕྱོགས་རེད། འཇིག་རྟེན་པའི་བྱ་བ་རེད། ག་རེ་གཉེར་པ་ཡིན་ནའི་གི་དོ་སྣང་ཆེ་ཤོས་གནང་ཡ་གཅིག་དེ་འདི་རེད། གནམ་ལོའི་ཕྱོགས་མཚམས་འདི་ཆགས་བསྡད་ཡོད་རེད། ད་ང་རང་ཚོ་དཔེར་ན་ལོ་ཐོ་གཟིགས་ཡོང་དུས་ཙམ་པ་ལོ་ཐོའི་གི་མཚན་བྱང་ནས་བྱས་ནས་མར་སྤྱིར་བཏང་གཟིགས་ཡས་ཡོད་རེད། འདིའི་ནང་ལོགས་ནས་ད་ལོ་རྒྱུས་ལ་ཡ་དབྱིངས་ཡོད་མཁན་ཡིན་པས་ན་འདིའི་ནང་ལོགས་ནས་ང་རང་ཚོ་བསྟན་རྩིས་དེ་གཟིགས་པས་ན་ལོ་རྒྱུས་ཐོག་ནས་མང་པོ་ཅིག་གཟིགས་ཡས་ཡོད་རེད་པ། དེ་ནས་ང་རང་ཚོ་མར་སླེབས་བྱས་ནས་མི་མང་གི་དོ་སྣང་ཟེར་ནའི་རེད། སྤྱི་ཚོགས་ནང་ལ་ང་ཚོ་གྲགས་ཆེ་གཅིག་དེ་བླ་གཟའ་སྲོག་གཟའ་རེད། བླ་གཟའ་སྲོག་གཟའ་དེ་ད་སྤྱིར་བཏང་ལོ་རྟག་པ་རེད། གཅིག་པ་རེད། ཡང་ང་རང་ཚོ་ལོ་ཐོ་རྒྱས་པའི་ཐོག་ནས་བླ་གཟའ་སྲོག་གཟའ་གཟིགས་པས་ན་དེ་རེད། བླ་གཟའ་སྲོག་གཟའ་གི་འགྲེལ་བཤད་དེ་ག་དེའི་ནང་ལ་གསལ་བསྡད་ཡོད་རེད། དེ་ནས་ང་རང་ཚོ་གི་ད་སྤྱིར་བཏང་གི་ཆོས་དང་འཇིག་རྟེན་གྱི་བྱ་བཞག་ག་རེ་གཉེར་པ་ཡིན་ནའི་གི་ཡང་དེ་ལ་ཡང་གནད་ཆེ་བ་གཅིག་དེ་ང་རང་ཚོའི་གི་གནམ་ལོའི་ཕྱོགས་མཚམས་དེ་ཆགས་བསྡད་ཡོད་རེད། དཔེར་ན་ད་ལོ་ཡིན་པས་ན་གནམ་ལོ་ལྕགས་བྱི་རེད་པ། གནམ་ལོ་བྱི་བ་ཡིན་ཙམ་པ་ལ་བྱི་བའི་གི་སྐབས་སུ་ད་ང་རང་ཚོའི་གི་ཕྱོགས་མཚམས་དེ་འདི་ཆགས་བསྡད་ཡོད་རེད། བྱང་ཤར་ཆགས་བསྡད་ཡོད་རེད། འདི་ཙམ་པ་ལ་བྱ་བ་ག་རེ་གཉེར་པ་ཡིན་ནའི་གཞན་པ་གས་མ་ཕེབས་ནས་བྱང་ཤར་ཐོག་ལ་ཡང་ཞལ་གཟིགས་བྱས་ནས་གནང་ཐུབ་པ་ཡིན་ན་དེའི་ཐོག་ནས་ཡང་མང་པོ་ཅིག་ལ་ཡང་ཕན་ཡ་ཡོད་རེད། དེ་ནས་ང་རང་ཚོའི་གི་ད་ཅི་གོང་དུ་ངས་ཀེག་རྩིས་ཞུ་ཡས་དེ་འདི་རེད། ལོ་གཅིག་གི་ནང་ལོགས་ལ་ཡ་ང་རང་ཚོའི་གི་བཟང་ངན་ཆ་བཞག་ག་རེ་ཡོད་པ་ནས་ལོ་མི་སོ་སོ་ལ་ཡ་འདུག་བྱས་ནས་ང་རང་ཚོ་རྡེའུ་དཀར་ནག་ཐོག་ནས་བགོས་བསྡད་ཡོད་རེད། དཀར་པོ་དེ་གས་དེ་བཟང་ང་དང་ནག་པོ་དེ་གས་དེ་ངན་པ་འདུག་བྱས་ནས་དེའི་ཐོག་ལ་ཡ་ད་དེ་ནས་དཔེར་ན་ང་རང་ཚོའི་གི་རྩུབ་པ་རེ་ཅིག་ཡོད་པ་ན་དེའི་གི་ཞབས་རིམ་དང་དེ་གས་ཐམས་ཅད་ལོ་དེའི་རྗེས་དེ་རང་དེ་གསལ་བསྡད་ཡོད་རེད། དེ་ནས་ཡང་ང་ཚོ་ལོ་ཐོའི་ནང་ལ་ཅིག་གཟིགས་གནང་པ་ཡིན་ན་སྤར་ཁའི་བཟང་ཤིང་ངེས་ཤིག་ཡོད་རེད། ད་འདི་ཕལ་ཆེར་མང་པོ་ཅིག་གིས་དོ་སྣང་ཞེ་དྲག་ཕལ་ཆེར་ག་ཟེར་དགོས་རེད། མ་མཁྱེན་པ་ཡིན་མེད་འགྲོ་བསམ་གྱི་འདུག་འདི་གཟིགས་ཐུབ་པ་ཡིན་ན་དཔེར་ན་འདིའི་ནང་ལོགས་ལ་ཡང་ང་རང་ཚོའི་གི་ད་ལྟ་ཀེག་རྩིས་ཀྱི་གཤམ་དེ་ལ་ཡང་འདི་ཡོད་རེད། སྤར་ཁ་ཟེར་དུས་ཙམ་པ་ལ་དཔེར་ན་ཕོ་ལ་ཡང་ཕོ་དེ་མི་གང་ཟག་ཕོ་མོ་གསུང་གི་ཡོད་རེད། དེ་ཡིན་ཙམ་པ་ལ་སྤར་ཁ་ཕོ་ལ་མོ་ཟེར་ནས་འདུག་ཡོད་རེད། སོ་སོ་སྤར་ཁ་མཁྱེན་པ་ཡིན་ན་འདི་གཟིགས་བྱས་ནས་ང་རང་ཚོའི་སྤར་ཁ་དེ་ཕྱོགས་ག་པར་འཁེལ་གྱི་ཡོད་མེད་འདིའི་ཐོག་ནས་གཟིགས་ཡས་ཡོད་རེད། དཔེར་ན་ང་རང་ཚོ་ཁ་ཤས་འདི་འདུག་བ། ག་ཟེར་དགོས་རེད། དགོང་དག་གཉིད་ཡག་པོ་ཁུག་གི་མི་འདུག་གསུང་མཁན་དང་དེ་ཚོ་ཡིན་པ་ཡིན་ན་དཔེར་ན་ང་ཚོ་འདིའི་ནང་ལ་ཡང་འདི་གསུངས་ཡོད་རེད། སྲོག་རྩོལ་སྟེང་དུ་སྔས་འདོད་ཉོན་གསུངས་ཡོད་རེད། དེ་ཡིན་ཙམ་པ་སོ་སོའི་གི་ལོ་རེ་རེ་གི་སྤར་ཁ་ག་རེ་འཁེལ་གྱི་འདུག་འཁེལ་གྱི་མི་འདུག་དེ་ནས་གཟིགས་གཟིགས་ཚར་བའི་རྗེས་ལ་ཡང་འདིའི་ནང་ལོགས་ལ་ཕེབས་པ་ཡིན་ན་འདིའི་ནང་ལོགས་ནས་སྲོག་རྩོལ་ཕྱོགས་སོ་སོའི་གི་སྤར་ཁ་འཁེལ་བ་དེ་ལ་སྲོག་རྩོལ་ཕྱོགས་ག་པར་འཁེལ་གྱི་འདུག་དེའི་ཐོག་ལ་ཡང་ཨ་ནི་ཕྱོགས་དེ་ལ་གཟིགས་བྱས་ནས་གང་ལྟར་སོ་སོའི་གི་གཉེན་པོ་བསྟེན་བྱས་ནས་ཟིན་པ་ཡིན་ན་ཡང་ཟིན་བསྡད་ཡོང་ཡ་ད་དེ་ཚོ་ད་དེ་ཚོ་གཟིགས་ཐུབ་ཡོད་རེད་བ། སྤར་ཁ་ཟེར་དེ་ད་སྟབས་བདེ་པོ་རེད་ཅེས་ཞུས་པ་ཡིན་ན་འདི་རེད་བ། སྤར་ཟེར་དུས་ཙམ་པ་ལ་གནས་སྤར་བ་བྱས། ཁ་ལབ་དུས་ཙམ་པ་ལ་ཁ་ཕྱོགས། དེ་ཡིན་དུས་ཙམ་པ་ལ་ང་རང་ཚོའི་གི་དེའི་གི་སྤར་ཁ་གི་བྱུང་བ་མར་གཟིགས་ཡོང་དུས་ཙམ་པ་ལ་དེའི་སྐབས་སུ་ལ་ད་གང་ལྟར་སྤར་ཁ་དེ་གའི་དེ་ཕྱོགས་བརྒྱད་ལ་ད་ཕྱོགས་བརྒྱད་གསུངས་ནས་གི་ཕྱོགས་བཞི་མཚམས་བཞི་དེ་གའི་དེ་ལ་ཡ་ཕར་ཁ་ཕྱོགས་ནས་བསྡད་ཡོད་ཙང་སྤར་ཁ་ཟེར་ནས་འདུག་སེ་གནས་ལ་ཕར་སྤར་འོ་དེ་འདྲ་གསུངས་འདུག་དེ་ནས་མར་ སླེབས་བྱས་ནས། ད་འདི་རེད། ང་རང་ཚོ་འདབ་བཤད་དང་འདི་རེད། ད་སྤྱིར་བཏང་གཟིགས་གནང་པ་ཡིན་ན་ད་ང་རང་ཚོ་གོང་དེ་ལ་ད་ཅི་འགྲེལ་བཤད་ནང་ཞུས་པ་ནང་བཞིན་ང་རང་ཚོ་གི་བསྟན་རྩིས་ཀྱི་གཤམ་དེ་ལ་ཡ་ད་ལྟ་འདི་ལོ་བཤད་འདི་གའི་ཚང་མ་ཡོད་རེད། དེ་ཡིན་ཙམ་པ་ལ་དཔེར་ན་འདིའི་ནང་ལ་གཟིགས་པ་ཡིན་ན་རྒྱ་གར་གསུང་ཡ་དང་གཟའ་ལྔ་གསུང་ཡ་དང་དེ་ནས་ང་རང་ཚོ་མ་དབྱངས་འཆར་དང་འདི་གའི་ཚང་མ་ལོ་བཤད་འདི་གའི་དེ་ཡོད་རེད། དེ་ཚོ་བོད་ཡིག་མཁྱེན་པ་ཡིན་ན་གཟིགས་ཐུབ་ཀྱི་རེད། དེ་ནས་ང་ཚོ་ཚེས་གོང་དངོས་སུ་སླེབས་རེད། ཚེས་གོང་དངོས་མ་སླེབས་སྔོན་ནས་ཟླ་བ་འདིའི་གི་སྤྱི་བསྡོམས་ཀྱི་འགྲེལ་བཤད་བཟོ་རེད། དེ་འདི་ནང་ཡོད་རེད། དེའི་ནང་ལོགས་ལ་ཡ་བུམ་སྟོང་ག་པར་ཁེལ་མ་ཁེལ་ཡོད་རེད། བུམ་སྟོང་འདིའི་ཐོག་ནས་ང་ཚོ་དཔེར་ན་བུམ་སྟོང་གི་ཕྱོགས་ག་པར་ཁེལ་ཡོད་ནས་དེའི་ཐོག་ལ་ཡ་གཟིགས་བྱས་ནས་བྱ་ཤར་གཉེར་འཛེམ་དགོས་ཡོད་རེད། དཔེར་ན་བུམ་སྟོང་འདི་དཔེར་ན་ང་ཚོ་བོད་ཟླ་3་པའི་ནང་བུམ་སྟོང་ཤར་ཁེལ་ཡོད་ན་བྱ་ཤར་ག་རེ་གཉེར་བ་ནས་ཤར་ཕྱོགས་ལ་མ་གཟིགས་རེད་བ། ཕྱོགས་གཞན་པ་ཐོག་ལ་གཟིགས་བྱས་ཐུབ་པ་ཡིན་ན་གནམ་ལོའི་ཕྱོགས་མཚམས་འདུག་སེ་བྱས་ནས་གནང་ཡ་ཡོད་རེད། ད་འདིའི་ཉིན་མོ་ཉིན་རིང་ཐུང་མཚན་རིང་ཐུང་། ད་ཉིན་རིང་ཐུང་མཚན་རིང་ཐུང་འདི་ཡང་གནད་འགག་ཆེན་པོ་རེད། ཉིན་རིང་ཐུང་མཚན་རིང་ཐུང་ཐོག་ནས་ང་རང་ཚོའི་ཕྱི་ནང་གི་ཕྱི་འབྱུང་བ་ཟེར་ནས་རེད། ཕྱི་ཁོར་ཡུག་གི་གནམ་གཤིས་འགྱུར་བ་དང་ནང་ལུས་པོའི་གི་ཕུང་ཁམས་ཀྱི་འགྱུར་བ་འདི་གཉིས་སྟབས་མི་ག་ཟེར་དགོས་རེད། འཕྲོད་མི་འཕྲོད་ཟེར་ཡས་དེ་གལ་ཆེན་པོ་རེད་བ། དེ་ཡིན་དུས་ཙམ་པ་དེའི་ཐོག་ནས་ཨ་ནི་ང་རང་ཚོ་ཟས་སྤྱོད་སྤང་བླང་མང་པོ་ཅིག་གནང་ཐུབ་ཡས་ཡོད་རེད། དེ་ཡིན་དུས་ཙམ་པ་ད་དཔེར་ན་ང་རང་ཚོ་ཡང་མང་པོ་ཅིག་འདི་གསུང་གི་འདུག་བ། ག་ཟེར་དགོས་རེད། བླ་གཟའ་སྲོག་གཟའ་འདི་བྱེད་དུས་ཙམ་པ་ལ་བླ་གཟའ་ཡིན་ནའི་ཀྱང་ཡང་མཚམས་མཚམས་ཡག་པོ་ཡོང་གི་མི་འདུག་ཟེར་མཁན་བཟོ་འདྲ་དེ་འདྲ་གསུང་གི་འདུག་དེ་ཡིན་དུས་ཙམ་པ་དེ་ཚོ་ཡང་ང་རང་ཚོ་ལོ་ཐོ་རྒྱས་པ་གཟིགས་པ་ཡིན་ན་ད་བསྡུས་པ་ནང་ལ་དེ་འཁོད་ཡོད་མ་རེད། རྒྱས་པ་གཟིགས་པ་ཡིན་ན་ཡང་དགེ་མཚན་གཅིག་དེ་ང་རང་ཚོ་གི་ཟླ་བ་སོ་སོ་སོའི་ནང་ལོགས་ལ་ཡང་གཟའ་བཞི་པ་དར་གསུང་ཡ་དང་རྒུད་གྱོད་ཞུད་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ལ་དར་བའི་དུས་ཚོད་ལ་ཡང་དཔེར་ན་སོ་སོའི་བླ་གཟའ་འཁེལ་བ་བྱས་དེའི་སྒང་ལ་ཡང་དར་འཁེལ་ཡོད་ན་ནི། ག་ཟེར་ཡག་ཐོག་ཡག་བརྩེགས་བྱས་བྱས་ནས་དེའི་སྐབས་སུ་ལ་ནུས་པ་ག་རེ་ཡོད་པའི་ནས་ཀྱི་ག་ཟེར་མཐུ་ནུས་པ་ཆེ་ཞིག་ཡོད་རེད། དེ་ཚོ་ཡང་གཟིགས་ཐུབ་པ་ཡིན་ན་དགེ་མཚན་ཡོད་རེད། དེ་ནས་ད་ང་རང་ཚོ་ཚེས་གོང་དངོས་སླེབས་དུས་ཙམ་པ་ལ་ང་རང་ཚོའི་གི་ད་དེ་གས་དེ་གཟའ་ལྔ་པོ་དེ་གི་འཕྲོས་རེད། གཟའ་ལྔ་པོ་ལབ་དུས་ཙམ་པ་ལ་ང་རང་ཚོའི་གི་མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ་རེད་བ། ཡིན་ཙམ་པ་ལ་མིག་དམར་གསུང་དུས་ཙམ་པ་Mars། ལྷག་པ་དེ་Mercury། ཕུར་བུ་དེ་Jupiter། པ་སངས་དེ་Venus། སྤེན་པ་དེ་Saturn། ད་དེ་ཁྱིམ་རྒྱུད་ལ་དཔག་པའི་ལ་རེད། ང་རང་ཚོའི་གི་ག་ད་དེང་སང་གསུང་ན་དེ་མཚུངས་ཀྱི་འདུག་བ། ག་ཟེར་དགོས་རེད། དགུ་ཚིགས་ཟེར་ནས་རེད་བ། དེའི་solar system ཟེར་ནས་དེའི་ནང་ལོགས་ལ་ཡ་གཟའ་དེ་གའི་དེ་གི་འགྲོས་རྒྱབ་སྟངས་ཤིག་རེད་བ། ད་དེའི་ཐོག་ནས་ང་ཚོའི་གི་ད་ཅི་ཞུས་པ་ནང་བཞིན་གཟའ་དེ་གའི་ཐམས་ཅད་འབྱུང་བ་ལ་མར་གཟིགས་ཡོང་དུས་ཙམ་པ་དེའི་ཐོག་ནས་ད་ང་ཚོ་མང་པོ་ཅིག་ལྟ་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ད་ང་རང་ཚོའི་གི་ཨ་ནི་ཚེས་གོང་བྱེ་བྲག་ནང་སླེབས་དུས་ཙམ་པ་ལ་ཨ་ནི་ཚེས་རེ་རེ་གི་བཟང་ངན་དེ་ཚོ་དེ་གའི་ཐམས་ཅད་དེ་ནང་སླེབས་ཡོང་གི་རེད། དེའི་ཐོག་ནས་ང་རང་ཚོ་བྱ་བཞག་ག་རེ་གཉེར་ན་བཟང་ང་ཡོད་མེད་དང་ཡང་མ་གཏོགས་ཕྱི་བཤོལ་བྱས་ན་ཡག་ག་ཡོད་མེད་དང་དེ་གའི་དེ་ད་བཟང་ངན་གྱི་ཆ་ཐམས་ཅད་གཟིགས་ས་མཐའ་མ་དེ་ད་དེ་རེད། མཐའ་མ་ཟེར་ནས་གལ་ཆེ་ཤོས་དེ་ད་དེ་ཆགས་བསྡད་ཡོད་རེད། སྤྱིར་འདི་ལོར་མཚོན་ན་འཛམ་བུ་གླིང་ཁྱོན་ལ་ཡང་ཏོག་དབྱིབས་གཉན་རིམས་ཆེས་ཆེར་ཁྱབ་གདལ་འགྲོ་བཞིན་པར་བརྟེན། ཕྱི་ནང་གི་སྣོད་བཅུད་གཉིས་ཀར་ཡང་བསམ་བརྗོད་ལས་འདས་པའི་ངལ་བ་བཟོད་གླགས་མེད་པ་འཕྲད་མུས་ཡིན་པ་དང་། སྒོས་སུ་ལོ་རེར་རང་བྱུང་ཁམས་སོགས་དང་འབྲེལ་བའི་བཟང་ངན་གང་ཡོད་མེད་ལོ་ཐོར་གསལ་གྱི་ཡོད་པ་ལྟར། འདི་ལོ་ལྕགས་བྱི་ལོའི་གི་ལོ་ཐོའི་ནང་རིམས་ཡོང་གི་ཡོད་ཅེས་གསལ་འཁོད་ལྟར་བློ་ལྡན་ལགས་ཀྱིས་འདི་ལྟར་འགྲེལ་བརྗོད་གནང་སོང་། སྤྱིར་བཏང་ད་ང་ཚོ་སྡེ་སྲིད་སངས་རྒྱས་རྒྱ་མཚོ་རིན་པོ་ཆེ་གི་སྦས་བསྐང་ནང་ལ་འདི་གསུངས་འདུག་བ། མདོར་ན་ཀུན་གྱིས་མ་རྟོགས་པའི་མཚན་མ་བཟང་ངན་གང་ཡོད་ཀྱང་ཟེར་བ། འདི་ཡོད་ཟེར་བའི་ཁ་དམར་གདགས་ཟེར་ནས་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོའི་ལོ་ཐོའི་ནང་ལོགས་ལ་ཡང་ལོ་རེ་རེ་ལ་ཡང་བཟང་ངན་ག་རེ་ཡོད་མེད་དེ་བཀོད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དཔེར་ན་ང་རང་ཚོ་ད་ལོ་ཐོ་ལ་ཡང་ག་ཟེར་དགོས་རེད། ཐུགས་ཞིབ་གནང་མཁན་ཡིན་ན་ཕལ་ཆེར་མཁྱེན་བསྡད་ཡོད་རེད། ང་རང་ཚོའི་ལོ་འདི་ནང་ལོགས་ལ་ཡང་དཔེར་ན་ས་འགུལ་རེད། དེ་དེ་བཞིན་གྱི་ཆར་ཆུ་བཟང་མ་བཟང་རེད། དེ་ནང་བཞིན་གྱི་ལོ་དེ་ལ་དམིགས་བསལ་རྩུབ་རིགས་དང་དེ་འདྲས་ཡོད་པ་ན་འདི་ནང་བཀོད་བསྡད་ཡོད་རེད། དཔེར་ན་ང་ཚོ་ད་ལོ་ཆ་མཚོན་པ་ཡིན་ན་ད་ཏོག་དབྱིབས་རིམས་ནད་འདིའི་རྐྱེན་པས་མང་པོ་ཅིག་ལ་ཡ་གང་ལྟར་ད་འཛམ་གླིང་ཡུལ་གྲུ་གང་ས་ལ་ཡ་དཀའ་ངལ་མང་པོ་བྱུང་བསྡད་ཡོད་རེད། དེ་ཡིན་ཙང་ང་རང་ཚོའི་ལོ་ཐོ་ལ་ཡ་གལ་སྲིད་ཐུགས་ཞིབ་གནང་མཁན་བྱུང་ཡོད་ན་ང་རང་ཚོའི་ལོ་ཐོའི་ནང་ལོགས་ལ་དཔེར་ན་ད་ལྟ་དེ་ལྕགས་ཕོ་བྱི་བའི་གི་ལོ་དེ་ལ་ཡ་ཨ་ནི་ནད་རིམས་འོང་གི་རེད་ཟེར་ནས་གསུངས། ད་སྤྱིར་བཏང་མེད་ཏོག་དབྱིབས་རིམས་ནད་ཟེར་ཚིག་དེ་འདྲ་ད་ཟེར་གི་མ་རེད། ད་གཙོ་བོ་མི་རིམས་འོང་གི་རེད་ཟེར་ནས་དེ་གསུངས་བསྡད་འདུག་བ། དེ་ཡིན་དུས་ཙམ་པ་ལ་ལྕགས་ཕོ་བྱི་བ་དེ་སྤྱིར་བཏང་ད་མང་པོ་ཅིག་གིས་ཡང་དེ་ཕལ་ཆེར་མཁྱེན་གྱི་ཡོད་མེད་དེ་ཞིག་བསམ་བྱུང་། ང་ཚོ་ནམ་རྒྱུན་དཔེར་ན་ལོ་གསར་ནས་ད་ལོ་རྒྱུག་གི་རེད་གསུང་གི་འདུག་བ། བྱས་ཙང་ང་རང་ཚོ་གི་འགྲོས་རྩི་སྟངས་དེ་དེ་རེད། བོད་ཟླ་11་ནས་ལོ་རྒྱུག་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཟླ་ཉིན་ལོའི་བོད་ཟླ་11་ནས་ད་གནམ་ལོ་བྱི་བ་འཁེལ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་བོད་ཟླ་11་ནས་ད་ང་རང་ཚོ་དེ་གསུངས་ན་རིམས་འོང་གི་རེད་ཟེར་ནས་གསུངས་བཞག་ཡོད་རེད། དེ་ཡིན་དུས་ད་ལྟ་རྒྱ་ནག་ནས་ཏོག་དབྱིབས་ཀྱི་ག་ཟེར་རེད། ད་ཁྱབ་སྟངས་དང་འདི་གཟིགས་པ་ཡིན་ན་ཕལ་ཆེར་ཏག་ཏག་རེད་ཞེས་བསྡད་བཞག་ང་རང་འདི་བསམ་གྱི་འདུག་དེ་ནས་ནི་ང་རང་ཚོ་སེང་ལྡེང་འཁོར་ལོ་ཟེར་དུས་ཙམ་པ་ལོ་གི་བཤད་པ་རྒྱབ་སྟངས་ཤིག་རེད། འདི་ནང་ལ་གཟིགས་པ་ཡིན་ན་ད་ལྟ་འདི་བཀོད་འདུག་བ། འདི་ནང་ལོགས་ལ་ཡ་གསུམ་པའི་1་ནས་10་པའི་22་བར་ལོ་ཡ་ཨ་ནི་ཤར་ཕྱོགས་ནས་གང་ལྟར་རིམས་ཡོང་གི་རེད་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་རང་ཚོའི་གི་ས་གཞི་ནས་གཟིགས་པ་ཡིན་ན་ཏག་ཏག་ཆགས་བསྡད་ཡོད་རེད། དཔེར་ན་ང་རང་ཚོའི་གི་དབྱངས་འཆར་དང་དེ་ཚོ་མང་པོ་ཅིག་ནང་ལོགས་ལ་ཡ་ད་དེ་མཁྱེན་རྟོགས་ཆེད་དུ་ཞུས་ན། ང་རང་ཚོའི་གི་ཡུལ་དབུས་རྩི་སྟངས་ཡོད་རེད། ཡུལ་དབུས་རྩི་སྟངས་འདི་ ག་ཟེར་དགོས་རེད། ད་ཆོས་ཚིགས་ནས་བརྩིས་པ་ན་ཡུལ་དབུས་དེ་རྡོ་རྗེ་གདན་ཆགས་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་ལྟ་ང་རང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་ས་དེ་རྡ་རམ་ས་ལ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོའི་ཡུལ་དབུས་དེ་ལོ་ཐོའི་ནང་ལ་གསུང་ཡས་དེ་ཐེག་ཆེན་ཆོས་གླིང་ཆགས་བསྡད་ཡོད་རེད། དེའི་ཐོག་ནས་གཟིགས་པ་ན་ཤར་ཕྱོགས་དེ་གཟིགས་དུས་ཙམ་པ་ང་རང་ཚོ་རྒྱ་ནག་ཁེལ་བསྡད་ཡོད་རེད་བ། འོ་ཙམ་པ་ལ་ཏག་ཏག་རེད་ཅིག་བསྡད་བཞག་ཡོད་རེད། དེའི་ནང་ལ་གསུང་སྟངས་བྱས་པ་ན་བོད་ཟླ་3པའི་ཚེས་པ་1ནས་བོད་ཟླ་10པའི་གི་22བར་དུ་ལ་ཡ་ཨ་ནི་རིམས་འོང་གི་རེད་ཟེར་ནས་འོ་དུ་གསལ་བསྡད་བཞག། གཞི་རྩའི་ལོ་ལྟར་འདོན་སྤེལ་གནང་བའི་ལོ་ཐོ་དེ་ནི་རྒྱ་དཀར་ནག་གཉིས་ཀྱི་རྩིས་ལུགས་ལ་གཞིར་བཅོལ་ནས་རྩིས་གཞུང་གཉིས་ཀྱི་ལེགས་ཆ་དག་བསྡུས་ཏེ་གཏན་ལ་ཕབ་པ་ཞིག་ཡིན་པ་རེད། ད་སྤྱིར་བཏང་ང་རང་ཚོ་གི་སྐར་རྩིས་དང་ནག་རྩིས་གསུང་དུས་ཙམ་པ་ལ་སྐར་རྩིས་དེ་ལ་ཡང་ད་འུ་ཀ་ར་ཀར་དང་ས་ག་ད་ཀ་ར་ཀར་གཉིས་སླེབས་ཀྱི་རེད། ད་འུ་ཀ་ར་ཀར་དེ་དར་སའི་ཡུལ་གྱི་ཐོག་ནས་བྱས། ས་ག་ད་ཀ་ར་ཀར་དེ་ད་གཙོ་བོ་མི་གཟའ་སྐར་མའི་གི་འགྲོས་དེ་ནང་ལ་གསུང་གི་ཡོད་ཙང་ས་ག་ད་ཀ་ར་ཀར། ད་དེ་ལ་ཡང་ད་ལྟ་ཁྲོ་རུ་བསོད་ནམས་རིན་པོ་ཆེ་གིས་འདི་གསུངས་ཡོད་རེད། དུས་བཞི་བླང་དོར་སྟོན་པའི་ཚན་རིག་ཡིན། དེ་ཡིན་དུས་ཙམ་པ་ལ་ད་གཙོ་བོ་མི་གཟའ་སྐར་མའི་གི་བདེ་སྡུག་སྤང་བླང་ཐོག་ནས་ང་རང་ཚོས་ཀྱི་ད་ཚུར་འཇགས་ཐུབ་ཡོད་རེད་པ། ད་འབྱུང་རྩིས་གསུང་ཡས་དེ་ནག་རྩིས་གསུངས་བསྡད་ཡོད་རེད། ནག་རྩིས་དེ་ད་དར་སའི་ཡུལ་གྱི་ཐོག་ནས་རེད་པ། རྗེ་བཙུན་འཇམ་དཔལ་དབྱངས་ཀྱི་གདུལ་ཞིང་དེ་རྒྱ་ནག་རི་བོ་རྩེ་ལྔ་ཡིན་ཙང་དེའི་ཐོག་ནས་བྱས། དེ་ནས་ང་རང་ཚོ་འབྱུང་རྩིས་གསུང་དུས་ཙམ་པ་གཙོ་བོ་མི་འབྱུང་བའི་ཐོག་ནས་རེད་པ། ང་རང་ཚོས་ཀྱི་ཉིན་རེའི་བྱ་བཞག་མང་པོ་ཅིག་ལ་འདུག་བྱེད་ཀྱི་ཡོད་རེད་པ། དེ་ཡིན་ཙམ་པ་ལ་ཀརྨ་པ་རིན་པོ་ཆེ་གིས་དེ་འདྲས་ཅིག་ལྗགས་རྩོམ་གནང་འདུག་བ། མཁའ་ལ་རྒྱུ་སྐར་ཚེས་པས་ལུང་སྟོན་ཅིང་། ས་ལ་དགའ་བ་འཁྱིལ་བ་རྟེན་འབྱུང་སྒོ། དཀར་ནག་རྒྱུ་འབྲས་ལས་ལ་ཡིད་ཆེས་པ། གསུམ་པོ་འདི་དག་འཇིག་རྟེན་བདེ་བའི་རྒྱུ་ཟེར། འོ་དེ་ཡིན་དུས་ཙམ་པ་ལ། མདོར་ན་ང་རང་ཚོའི་ལོ་ཐོའི་ནང་ལ་ཡང་ཕྱག་བཞེས་མཛད་ཡ་དེ་སྐར་རྩིས་དང་འབྱུང་རྩིས་དེ་དེ་བཞིན་གྱི་དབྱངས་འཆར་ཚང་མ་མཉམ་དུ་ལ་ཡང་གང་ལྟར་གཅིག་བསྡུས་བཟོ་བྱས་བྱས་ནས་དེའི་ནང་ལོགས་ལ་ད་གཙོ་བོ་ང་ཚོའི་ལོ་ཐོ་དེ་སྐར་རྩིས་ནག་རྩིས་གཉིས་ཀ་ནས་གང་ལྟར་ལེགས་ཆ་བཏུས་བྱས་ནས་ཡོད་རེད། དེ་ཡིན་ཙམ་པ་ལ། དེའི་ནང་ལོགས་ལ་ཡང་སྐར་རྩིས་ཀྱི་ཆ་ཡས་མང་པོ་ཡོད་རེད་ལ། འབྱུང་རྩིས་ཀྱི་ཆ་ཡས་མང་པོ་ཡོད་རེད་ལ། དབྱངས་འཆར་གྱི་མང་པོ་ཡོད་རེད། ལགས་སོ། བློ་འདི་ལ་ངས་བཀའ་འདྲི་ཞུ་ཡ་ད་ག་རང་ཡིན། ད་རེས་ང་ཚོའི་ལས་རིམ་ཐོག་འདུག་སེ་མཉམ་ཞུགས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན།